དུས་འཁོར་དབང་ཆེན་ཐེངས་34པ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གོ་སྒྲིག་འོག་ལ་ཡ་དུས་འཁོར་དབང་ཆེན་ཨ་ནི་གོ་སྒྲིག་ཚོགས་ཆུང་གི་ཨ་ནི་གཙོ་བོ་མི་སྲིད་སྐྱོང་གཙོས་པའི་གི་ད་དཔལ་ལྡན་བཀའ་བློན་རྣམ་པ་དང་། འདི་གའི་དེའི་འོག་ལ་ཡང་ཁོངས་སོ་སོའི་གི་ལས་གཞི་མ་འདྲ་བ་མ་འདྲ་བ་འདི་གའི་དེ་གི་སྟངས་འཛིན་འོག་ལ་ཡང་འདུག་བྱས་བྱས་གནང་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཐད་ཀར་འབྲེལ་བ་ཆགས་བསྡད་ཡ་འདི་ཁོར་ཡུག་གི་ཨ་ནི་ལས་གཞི་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། ངའི་མཉམ་དུ་ལ་ཡ་ད་ལྟ་རོགས་པ་འདི་ད་ལྟ་བློ་བཟང་དོན་གྲུབ་ལགས་འདུག་བྱས་བྱས་མཉམ་དུ་ཕེབས་བསྡད་ཡོད། ཨ་ནི་ང་གཉིས་གཉིས་ཀྱི་སྟངས་འཛིན་འོག་ལ་ཡ་ད་ད་ལྟ་ཅིག་དེ་ལ་ཡ་ད་གང་ལྟར་གཙོ་བོ་ས་ཁུལ་ཁག་མ་འདྲ་བ་ཡོངས་རྫོགས་ད་ད་ལྟ་དེ་དུས་འཁོར་དབང་ཆེན་གནང་བའི་སྐབས་ལ་ཡ་ད་ལྟ་དུས་འཁོར་དབང་ཆེན་གྱི་ད་ལྟ་གཙོ་བོ་དེ་ལ་ཡ་ཨ་ནི་ཅིག་གི་གསུང་ཆོས་ཀྱི་ར་བ་རེད། གསུང་ཆོས་ར་བ་ཆེ་ཡ་དང་ཨ་ནི་ཆུང་བ་ཁག་གཉིས་ཅིག་ཡོད་རེད། འདི་ནང་བཞིན་གྱི་ད་ལྟ་མི་མང་གི་ད་ལྟ་བཞུགས་སའི་གི་ཨ་ནི་དབུ་གུར་ཁག་མ་འདྲ་བ་ག་ལ་གང་འཚམ་ཞིག་བསྐྱོན་ཡོད་རེད། ད་ག་ནང་བཞིན་སྣེ་ལེན་གྱི་ད་ལྟ་སྣེ་ལེན་ཁང་གི་འདི་ས་ཁུལ་གཅིག་ཆགས་བསྡད་ཡོད་རེད། ད་འདི་གའི་ཡོངས་རྫོགས་ལ་ཡ་ང་ཚོས་གི་ཨ་ནི་ཁོར་ཡུག་གཙང་བཟོ་འདུག་བྱས་བྱས་བྱས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་སྐུ་ངོ་གི་འོག་ལ་ཨ་ནི་དང་བླངས་པ་ཨ་ནི་ཚོགས་པ་དང་སྒེར་དང་དེ་འདྲའི་ད་མི་གྲངས་ག་ཚོད་ཙམ་ཞིག་ཡོད་ན། ད་ལྟའི་ང་ཚོའི་སྔོན་གྱི་འཆར་གཞི་གཞིར་བཟུང་བྱས་པ་ཡིན་ན་ད་ད་ལྟ་དང་བླངས་པ་འདི་ཧ་ལམ་300བརྒལ་ནས་ཨ་ནི་འདུག་བྱས་བྱས་འཆར་གཞི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ཨ་ནི་ཅིག་གི་རི་ལི་མོ་ཊ་ད་ཅིག་དེ་ཚོའི་གི་ཨ་ནི་ཁོ་ཕར་འགྲུལ་སྐྱོད་དང་དེ་འདྲའི་གི་ཨ་ནི་རྐྱེན་པས་གི་ད་ཏོག་ཙམ་ཅིག་ཉུང་རུ་ཕྱིན་བྱས་བྱས་གང་ལྟར་ད་ལྟའི་ཆ་ལ་ཡ་མི་200ཅིག་འདུག་བྱས་བྱས་ང་ཚོ་དང་བླངས་ཞབས་ཞུ་བ་ཡོད་རེད། ད་འདིའི་ནང་ལོགས་ལ་ཡ་ཤུགས་ཆེ་ཡ་དེ་ག་རེ་རེད་ཅེས་ཞུས་པ་ཡིན་ན་མཐོ་སློབ་ཀྱི་སློབ་མ་དེ་གས་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། མཐོ་སློབ་ཀྱི་སློབ་མ་དེའི་ནང་ལོགས་ལ་ཡ་ད་གང་ལྟར་བ་ན་ར་སི་ད་ལྟ་འདི་གི་མཐོ་སློབ་ནས་ཐོན་པའི་གི་དང་ཨ་ནི་མཐོ་སློབ་ཀྱི་ནང་ལ་གནང་བཞིན་པ་འདི་ཚོའི་གི་ཁོངས་ནས་ག་ལ་གང་འཚམ་ཅིག་བྱས། འདི་ནང་བཞིན་གྱི་ད་ལྟ་ས་རཱ་མཐོ་སློབ་བྱས། ད་ག་ནང་བཞིན་གྱི་ད་ལྟ་དེ་ལ་ཡ་ཅིག་གི་ནང་པའི་གི་ཨ་ནི་ཅིག་མཐུན་ཚོགས་ཀྱི་འདི་འདྲའི་ཅིག་ཡོད་རེད། Youth Buddhist Society ཟེར་ཅིག་འོ་འདི་ཚོའི་ནང་ནས་ཡ་རྒྱ་གར་ག་ལ་གང་འཚམ་ཅིག་བྱས། ཨ་ནི་དེ་ལ་ཡ་ད་ལྟ་གཏན་སྡོད་བྱས་བསྡད་མཁན་གྱི་ད་ལྟ་ཐའི་ལེན་གྱི་ད་ལྟ་དང་བླངས་ཞབས་ཞུ་བ་སྐྱེ་དམན་ཅིག་ཡོད་རེད། རྨོ་ལགས་ཅིག་དེའི་འོག་ལ་ཡ་ད་ལྟ་ཨ་ནི་རྒྱ་གར་བི་ཧ་རི་གི་འདི་འདྲའི་ཨ་ནི་མི་གྲངས་ཁག་ཅིག་འདུག་བྱས་བྱས་ཡོད་ཅེས་ཞུ་ཡ་ཡིན་ལགས། ཨ་ནི་ད་སྐུ་ངོ་གི་ད་ལྟ་དེ་ཕྱག་ལས་ལས་དོན་དང་མཉམ་དུ་ཡ་ཅིག་མངའ་སྡེ་གཞུང་གི་ཐོག་ནས་ཡང་དེ་འདྲའི་ལས་ཀ་དེ་འདྲའི་དང་བླངས་གནང་བསྡད་མཁན་དེ་འདྲ་གང་ཡོད་པ་ཡིན་ན། ལགས་རེད། ཏན་ཏན་རེད། ད་ད་ལྟ་ང་ཚོའི་གོ་སྒྲིག་ཚོགས་ཆུང་གི་གཙོ་བོ་མི་འཛིན་སྐྱོང་གི་འོག་ལ་ཡ་ཐད་ཀར་མངའ་སྡེ་གཞུང་གི་ཨ་ནི་ས་གནས་དང་འབྲེལ་བ་ཡོད་པའི་གི་ན་གར་ནི་གམ་ད་ལྟ་དེ་ས་གནས་གྲོང་སྡེ་ལྷན་ཚོགས་དང་འབྲེལ་བ་ཡོད་པའི་གི་ཨ་ནི་ཁོ་རང་ཚོས་གི་གནང་བསྡད་ཡ་འདི་ཨ་ནི་ཁོར་ཡུག་གི་ལས་གཞི་ནམ་རྒྱུན་ནང་བཞིན་གཙང་བཟོ་བྱས་ཏེ་ཧང་སང་ཡ་གི་ཡག་པོ་དང་མཐུན་རྐྱེན་ཡག་པོ་ཞིག་རེད། འདིའི་ཐོག་ལ་ཡ་མི་ག་ལ་གང་འཚམ་ད་རིང་དམིགས་བསལ་བྱས་བྱས་ཨ་ནི་དུས་འཁོར་དབང་ཆེན་ཚོགས་ཆུང་ལ་ཡ་འདུག་བྱས་བྱས་ཨ་ནི་མཐུན་འགྱུར་སྦྱར་བྱས་བྱས་འདུག་ཡོད་བསྡད་པ་རེད། འདི་ས་ཁུལ་དེའི་གསུང་ཆོས་ར་བ་ཙམ་མ་ཡིན་པའི་གི་ཨ་ནི་ད་གཙོ་བོ་ལམ་གཞུང་འདི་གས་དེ་ཁོང་ཚོས་འགན་ལེན་བྱས་ཆགས་དགོས་རེད། ཨ་ནི་ལམ་གཞུང་འདི་དང་ཨ་ནི་ཅིག་གཙོ་བོ་མི་མང་འཛོམས་བྱེད་ས་ཅིག་ད་ཁྲོམ་རའི་གཡས་གཡོན་རེད། དེ་ཚོ་ལ་ཡ་ཁོང་ཚོས་བྱེད་དགོས་རེད། ད་ང་ཚོས་གི་བྱེད་དགོས་ཡ་གཙོ་བོ་དེ་དེ་ལ་ཡ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གསུང་ཆོས་ར་བ་དང་ཨ་ནི་མི་མང་བསྡད་སའི་གི་དབུ་གུར་འདི་གས་དེ་གི་གཡས་གཡོན་ཡོངས་རྫོགས་ང་ཚོས་ཞུ་བཞེས་འདུག་བྱས་ཡོད་ཞེས་ཞུ་ཡ་ཡིན་ལགས། འཕྲོད་བསྟེན་བཀའ་བློན་གྱི་ཨ་ནི་ཐད་ཀར་འཛིན་སྐྱོང་གི་འོག་ལ་ཡ་ད་ལྟ་འཕྲོད་བསྟེན་དང་འབྲེལ་བའི་གི་ལས་གཞི་འདི་ད་ལྟ་དེ་ལ་ཡ་ཨ་ནི་ཅིག་ས་གནས་ཀྱི་ད་ལྟ་དེ་གྲོང་སྡེ་ལས་ཁུངས་ཀྱི་ཨ་ནི་ཅིག་གི་སྦྲང་བུ་དང་དེ་འདྲའི་གི་སོ་མ་རྒྱག་ཡ་གི་ཐབས་ཤེས་ལ་ཡ་དུ་བ་བཏང་ཡ་གི་ཅིག་དེ་འདྲའི་གི་སྨན་གཏོར་ཡ་དང་ཨ་ནི་ད་ག་ནང་བཞིན་འཕྲོད་བསྟེན་གྱི་ཨ་ནི་ལས་ཁུངས་ཀྱི་ངོས་ནས་ཨ་ནི་ཕྱོགས་ག་ས་ག་ལ་ཡ་ད་ལྟ་དེ་སྨན་སྤྲད་སའི་གི་སྨན་སྤྲོད་བྱེད་ས་དང་ཨ་ནི་དེ་འདྲའི་གི་སྨན་ཁང་གི་ཡན་ལག་དེ་འདྲའི་འདུག་བཙུགས་བྱས་བྱས་ཨ་ནི་དེ་ཚོ་ཐད་ཀར་ཅིག་གོ་གལ་ཆེ་རུ་ཆགས་བསྡད་ཡོད་རེད། ད་དེ་ནས་དེ་བ་ལ་ཡ་ཡང་ཅིག་གི་གནམ་སྐམ་པའི་སྐབས་ལ་ཡ་ཐལ་ལ་ལངས་ཀྱི་ཡོད་དུས་ཙམ་པ་ཨ་ནི་འདི་ལ་དམིགས་བསལ་བྱས་བྱས་ཡང་མོ་ཊས་གི་ཆུ་གཏོར་ཡ་དེ་འདྲའི་གི་ལས་གཞི་འདྲ་བོ་ད་དེ་ཚོ་ཆ་ཚང་ང་ཚོ་འཕྲོད་བསྟེན་དང་འབྲེལ་བ་ཡོད་དུས་ཙམ་པ་ང་ཚོ་གཙང་བཟོ་དང་དེའི་ཐད་ཀར་ང་ཚོ་དེ་འདྲ་ལས་གཞི་དང་འབྲེལ་བ་ཡོད་ཅེས་ཞུ་ཡ་ཡིན་ལགས།